དེ་ནི་གསུམ་པ་དེ་རང་འབྲེལ་བ་ཡག་པོ་ཡོད་མཁན་དེ་གཉིས་པ་རིམ་པ་གཉིས་པ་དེ་དགྲ་ལས་གང་བའི་དགྲ་དེ་ད་ཚེ་འདི་ལ་ཕན་ཐོགས་པའི་ལོ་རྒྱུས་ཁྱད་ཆོས་མ་རེད། ནད་པ་ཆེ་ཆུང་30་མེད་རེད། སྐྱེ་བ་རྗེས་མ་སྐྱེ་མ་རེད། སྐྱེ་བ་སྔོན་མ་ནས་མ་ཚར་མང་པོ་བྱས་ཕན་བཏགས་པ་ཡིན། དྲིན་ཆེན་པོ་ཡིན། དྲིན་ལན་སྤྲད་དགོས་བསམ་དེ་ནས་བྱམས་པ་སྒོམ། ཡང་ན་ཐ་ལ་རིམ་པ་གསུམ་པ་དེ་ལ་སེམས་ཅན་ཐམས་ཅད་སེམས་ཅན་ཐམས་ཅད་མདུན་དུ་བསམ་ནས་དེ་སྐྱེ་བ་སྔོན་མ་ཕན་ཆད་ཀྱི་མ་ཡིན་བསམ་དེ་རིམ་པ་ཡོངས་རྫོགས་འགྲོ་དགོས་ཀྱི་ཡོད། སེམས་ཅན་ཐམས་ཅད་བསམ་སྤངས་ནས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་བསམ། ཚང་ཙམ་སེམས་ཅན་སྡེ་ཚན་བྱས་དཔེར་ན་དམྱལ་བ་མནར་མེད་པའི་སེམས་ཅན་ཐམས་ཅད་བདེ་བ་དང་། ཚང་ཙམ་དཔེར་ན་ནད་པ་ལས་སེམས་ཅན་ཐམས་ཅད་ཚང་ཙམ་ལུང་པ་གཅིག་གིས་ཟེར་དེ་འདྲ་བྱས་ནས་སྒོམ་རྒྱུ། སྒོམ་བྱས་ཚར་དུས་རྗེས་མ་ཕྱི་ལོགས་འགྲོ་དུས་མི་གཅིག་མཐོང་བྱུང་ན་མི་འདི་བདེ་བ་དང་ལྡན་པར་གྱུར་ཅིག་བསམ། ཁྱི་གཅིག་མཐོང་བྱུང་ན་ཁྱི་འདི་བདེ་བ་དང་ལྡན་པར་གྱུར་ཅིག་བསམ། ཐབས་མང་པོའི་སྒོ་ནས་སྒོམ་དགོས་ཀྱི་ཡོད། བདེ་བ་མེད་མཁན་མཐོང་བྱུང་ན་བདེ་བ་དང་ལྡན་པར་གྱུར་ཅིག་བསམ། དགེ་བ་མི་སྒྲུབ་མཁན་དེ་འདྲ་མཐོང་བྱུང་དུས། བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་བསམ། དེ་གཉིས་ཕྲ་ནས་ཡང་སྒོམ། བདེ་བ་མང་པོ་བདེ་བའི་རྒྱུ་མང་པོ་ཡོད་རེད། དེ་ཚོ་སེམས་ཅན་རྣམས་མི་འདུག་དེ་ཚོ་སེམས་ཅན་རྣམས་ཀྱིས་ཐོབ་པར་ཤོག་བསམ། དེ་ཚོའི་ཐོག་ནས་བསམ་ན་བྱམས་པ་མང་པོ་དང་བྱམས་པ་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། དཔེར་ན་ཆོས་མི་ཤེས་ཀྱི་དང་སློབ་སྦྱོང་བྱེད་པར་ཤོག་སྦྱིན་པ་མི་གཏོང་གི་དེ་ཚོ་སྦྱིན་པ་གཏོང་བར་ཤོག་ཚུལ་ཁྲིམས་མེད་མཁན་རྣམས་ཚུལ་ཁྲིམས་སྲུང་བར་ཤོག་ལ་སོགས་པ། མདོ་གཅིག་གི་ནང་ཞིག་ཏུ་དམ་པའི་བསམ་པ་32་གསུངས་པ་ཅིག་ཡོད་རེད། དེ་བྱམས་པའི་ཆོས་ཡིན་པ་རེད། དཔེར་ན། དེ་ནས་ང་དེ་ནས་ཤེས་རབ་ཡོད་མཁན་རེད་འདུག་སེམས་ཅན་འདི་ཤེས་རབ་མེད་མཁན་རེད་འདུག་སེམས་ཤེས་རབ་མེད་ན་འགྲིག་མི་འདུག་བྱས་ཙང་སེམས་ཅན་འདི་ཤེས་རབ་དང་ལྡན་པར་ཤོག་བསམ་པ། ངས་སྦྱིན་པ་གཏོང་གི་འདུག་སེམས་ཅན་འདི་གིས་དེ་ནི་སེར་སྣ་བྱེད་ཀྱི་འདུག་དེ་འགྲིག་མི་འདུག་སེམས་ཅན་འདི་ཡིས་སྦྱིན་པ་གཏོང་བར་ཤོག་ལ་སོགས་པ་དེ་འདྲ་32་ཞིག་གི་དམ་པའི་བསམ་བློ་སུམ་ཅུ་སོ། གཉིས་པ་སྙིང་རྗེ་ཞུ་གི། སྙིང་རྗེ་ཞེས་ཟེར་མཁན་དེ། སེམས་ཅན་གཞན་དག་སྡུག་བསྔལ་མེད་ན། སྡུག་བསྔལ་གྱི་རྒྱུ་མི་དགེ་བ་མ་བྱས་ན་བསམ་པ་དེ་ལ་སྙིང་རྗེ་ཞུ་གི་ཡོད་རེད། ད་ལྟ་ཕན་ཡོན་ཟེར་ན་ཕན་ཐོགས་ཟེར་ཚད་མེད་པ་གསུང་གི་ཡོད་རེད། སྙིང་རྗེ་དེ་གལ་ཆེན་པོ་ཡིན་ཙང་། མདོ་གི་ནང་གསུངས་པ་རེད། སངས་རྒྱས་ཐོབ་དགོས་ན་ཆོས་མང་པོ་ལ་ཉམས་ལེན་བྱེད་དགོས་མ་རེད། སྙིང་རྗེ་བྱམས་པ་སྒོམ་དེ་ལ་འགྲིག་གི་རེད་གསུངས། སྙིང་རྗེ་ཡོད་ན་སངས་རྒྱས་ཀྱི་ཆོས་གང་ག་འོང་གི་རེད་གསུངས་པ་རེད། སྙིང་རྗེ་དེ་གི་དང་པོ་ལམ་མ་ཞུགས་པའི་སྐབས་ནས་སེམས་ཅན་བྱེད་རྒྱུ། ལམ་ལ་ཞུགས་ཚར་དུས་སྙིང་རྗེ་གི་ལམ་གོང་འཕེལ་གཏོང་། སངས་རྒྱས་ཚར་དུས་ཡང་སྙིང་རྗེ་དེ་གི་དེ་ནས་ཆོས་འཁོར་བསྐོར་བ་ལ་སོགས་པའི་སེམས་ཅན་གྱི་དོན་བྱས་ནས་རྟག་པར་བཞུགས་བཅུག་གི་ཡོད། འཕགས་པ་ཀླུ་སྒྲུབ་ཀྱིས་དཔེར་ན། སྦྱིན་པ་གི་ལོངས་སྤྱོད་ཐོབ་ཀྱི་རེད་ལ་སོགས་པ། དེ་ནས་དགེ་བ་དེ་ཚོ་གི་ལས་ཀ་འདི་བྱེད་མང་པོ་གསུངས་ནས་མཇུག་ལ་སྙིང་རྗེ་ཡིན་ནི་སྟོན་མཁན་ཞིག་སྙིང་རྗེ་གི་གང་ག་ཞིག་རེད་གསུངས་པ་རེད། ལམ་གང་ག་ཐེག་པ་ཆེན་པོའི་ཉམས་ལེན་གང་ག་སྔོན་ལ་འགྲོ་བྱས་ནས་ལས་ཀ་གང་ག་སྙིང་རྗེ་བྱེད་དགོས་རེད། ག་ཚོད་ད་ལྟ་སྐབས་སུ་བབ་པ། སྙིང་རྗེ་གིས་དེ་ནས་སེམས་ཅན་བྱེད་བྱས་ནས་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ། དེ་ནས་ཁ་ཤས་སྙིང་རྗེ་སྒོམ་སྟངས་ལས་སླ་པོ་རེད། ཁ་སང་དང་གཅིག་པ་རེད། བྱམས་པ་སྒོམ་སྟངས་སྡེ་ཚན་གསུམ་བྱས། དང་པོ་ཉེ་བའི་ཤུགས། དེ་ནས་རིང་བའི་ཤུགས། དེ་ནས་བར་མའི་ཤུགས་གསུམ། དང་པོ་རྩ་བའི་མ་དེ་མ་དྲིན་དྲིན་དྲན་དེ་ཚོ་ཆ་ཚང་བྱས། དེ་ནས་སྒོམ་ཡ་དེ་དེ་ནས་སྙིང་རྗེ་སྒོམ། མ་འདི་སྡུག་བསྔལ་འདུག་སྡུག་བསྔལ་དང་བྲལ་ན། མ་འདི་གི་སྡུག་བསྔལ་རྒྱུན་མི་ཆད་པའི་རྒྱུ་སྡིག་པ་མང་པོ་བསགས་བསྡད་འདུག་སྡིག་པ་མ་བསགས་ན་བསམ། འདུན་པ་དང་བྲལ་བ་ཟེར། སྡིག་པ་མ་བསགས་ན་རེ་དགའ་བསམ། འདུན་པ་དང་བྲལ་བ། སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་བསམ་པ་དེ་སྨོན་ལམ་དང་བྲལ་བ་ཟེར། དེ་ནས་མ་འདི་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བ་ཞིག་དཀོན་མཆོག་མཁྱེན་བསམ་པ་གསོལ་འདེབས་དང་བྲལ་བ། དེ་ནས་གལ་ཆེ་ཤོས་མ་འདི་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བ་ཞིག་ངས་ཞིག་བསམ་པ་ལྷག་བསམ་སྒོམ་པ་རེད། མཚམས་མཚམས་སྙིང་རྗེ་དེ་དེ་གི་དམིགས་བསལ་བྱས་ནས་སྙིང་རྗེ་ཡུལ་སྡུག་བསྔལ་ཆེན་པོ་ཡིན་པ་ལ་སོགས་པ་དེ་འདྲ་མང་པོ་གསུངས་རེད། མདོ་སྡེ་རྒྱན་ནང་ཧ་ཅང་འདོད་ཆགས་ཆེན་པོ་ཡིན་པ་དང་། ཆོས་སྒྲུབ་འདོད་ཡོད་ཀྱང་བར་ཆད་ཀྱི་དབང་དུ་ཕྱིན་པ་ལ་སོགས་པའི་དམིགས་ཡུལ་བཅུ་གསུངས་པ་རེད། དུ་ཕྱིན་པ་དྲུག་གི་མི་རིམ་བཞུགས། སེར་སྣ་ཆེན་པོ་ཡིན་པ། ཚུལ་ཁྲིམས་འཆལ་བ་ཡིན་པ་ལ་སོགས་པ་དྲུག་ཁ་ས། འཕགས་པ་ཐོགས་མེད་ཀྱིས་སྙིང་རྗེའི་ཡུལ་དམིགས་བསལ་113། མདོ་གཅིག་གི་ནང་སྙིང་རྗེ་16་གསུངས་པ་རེད། གཙོ་བོ་ཆོས་བཤད་མཁན་གྱི་ཀུན་སློང་སྙིང་རྗེ་དེ་འདྲ་དགོས་གསུངས་ཡིན་པ་རེད། དཔེར་ན། བདག་འཛིན་ཅན་གྱི་སེམས་ཅན་དེ་གི་བདག་འཛིན་འདུལ་ཆེད་དུ་ཆོས་བཤད་བསམ་པ་རེད། དེ་འདྲ་གི་དམིགས་ཡུལ་16། ཐུབ་པ་དགོངས་ས་ནང་སྙིང་རྗེའི་དམིགས་ཡུལ་གཉིས། གཅིག་ཐེག་དམན་རེད་གསུངས་པ་རེད། ཐེག་དམན། གཅིག་དེ་སྲིད་པ་རེད། སྲིད་པའི་ནང་ནས་དཔེར་ན། སྙིང་རྗེའི་དམིགས་ཡུལ་དམིགས་བསལ་བྱེད་དགོས་ཡ་གཅིག་མི་སྟོབས་ཆེན་པོ། ལོངས་སྤྱོད་ཆེན་པོ། དེ་ནས་གོ་གནས་ཆེན་པོ་ཡོད་མཁན་དེ་ཚོས་ཉིན་ལྟར་ཁོ་རང་སྡིག་པ་བསགས། མི་མང་པོ་སྡིག་གི་ལས་ཀ་ལ་བསྐུལ་བསྡད་ཀྱི་རེད། དེ་དམིགས་བསལ་སྙིང་རྗེའི་ཡུལ་རེད། ཤི་མ་ཐག་ཏུ་དེ་ནས་ངན་སོང་དུ་སྐྱེ་གི་ཡོད་རེད། དེ་དམིགས་བསལ་སྡུག་བསྔལ་ཆེན་པོ་ཡོད་མཁན་ངན་སོང་གསུམ། མཐོ་རིས་ཀྱི་ཡིན་ན་མི་ཡིན་ན་དཔེར་ན་ནད་དྲག་པོ་བྱུང་བ་འདྲ་བོ། མི་ཚང་ལ་མི་ཤི་རྒྱུ་ཟད་བྱས་པ་འདྲ་བོ། ཁྲིམས་འགལ་གྱི་ཁྲིམས་ཀྱི་ཉེས་པ་ཆེན་པོ་འཁུར་གྱི་ཡོད་པ་འདྲ་བོ། དེ་ཚོ་རེད། ཁ་ཤས་སོང་། དེ་ནས་སྙིང་རྗེ་དེ་ཡང་སེམས་ཅན་རྣམས་སྡུག་བསྔལ་མང་པོ། མི་དགེ་བ་མང་པོ་བྱེད་ཀྱི་འདུག་བསམ་ན། དེ་མེད་པ་བྱུང་ན་བསམ་བསྡད་ན་དེ་ནས་སྙིང་རྗེ་ཤུགས་ཆེ་རུ་འགྲོ་གི་ཡིན་བསམ། སེམས་ཅན་ཐམས་ཅད་ཉོན་མོངས་པའི་གཞན་དབང་། སྡུག་བསྔལ་གྱི་གཞན་དབང་རེད་སྙིང་རྗེ་བསམ། མི་འདོད་བཞིན་དུ་རང་དབང་མེད་པར་སྡུག་བསྔལ་དྲག་པོ་མྱོང་དགོས་པ་འདི་ཚོ་སྙིང་རེ་རྗེ་བསམ། དམྱལ་བ་ཚ་གྲང་གི་སྡུག་བསྔལ་ལན་གྲངས་ཚད་མེད་པ་མྱོང་དགོས་པ་འདི་ཚོ་སྙིང་རྗེ། ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་ལན་གྲངས་ཚད་མེད་པ་མྱོང་དགོས་པ་སྙིང་རེ་རྗེ། གཅིག་ལ་གཅིག་བསད་པ་དུད་འགྲོའི་སྡུག་བསྔལ་ལན་གྲངས་ཚད་མེད་པ་མྱོང་དགོས་པ། སྐྱེ་རྒ་ན་འཆི་མིའི་སྡུག་བསྔལ་ལན་གྲངས་ཚད་མེད་པ་མྱོང་དགོས་པ། འཆི་འཕོ་ལྟུང་ལྷ་ཡི་སྡུག་བསྔལ་ལན་གྲངས་ཚད་མེད་པ་མྱོང་དགོས་མཁན་འདི་ཚོ་སྙིང་རྗེ་བསམ། དེ་ནས་ཁྲག་དང་མཆི་མ་གཉིས་ཀྱི་རྒྱ་མཚོ་ཕྱིར། ཤ་དང་རུས་པའི་རི་བོ་བརྩེགས་འདུག་པའི་སེམས་ཅན་འདི་རྣམས། ཉོན་མོངས་པ་སྤོང་ཁག་པོ་ཡིན་ཙང་ད་དུང་འཁོར་བ་ལ་རྒྱུན་རིང་གནས་དགོས་པའི་སེམས་ཅན་འདི་ཚོ་སྙིང་རེ་རྗེ། སྤྱན་རས་གཟིགས་གསུངས་པ་རེད། དེ་གི་ཁོང་གི་སྙིང་རྗེ་བྱེད་སྟངས་མཐོ་རིས་ཀྱི་སེམས་ཅན་འདི་ཚོ་དཔེར་ན་མི་རེད། མི་གི་སེམས་ཅན་སྡིག་རྒྱུ་སྡིག་པ་བཟོ་ནུས་མཁན་རེད་གསུངས། ངན་སོང་གི་སེམས་ཅན་དེ་ཚོ་དེའི་འབྲས་བུ་མྱོང་འདུག་གི་རེད། དེ་བསམ་ནས་ཁོང་སྙིང་རྗེ་བྱེད་ཀྱི་ཡོད་གསུངས། དེ་ནས་ག་པར་གཤེགས་ན་ག་པར་གནས་ན་སྐྱིད་པོ་མེད་པའི་སེམས་ཅན་རྣམས་སྙིང་རྗེ། དེ་ནས་མི་དེ་སྤྲོ་སྤྲོ་ཚ་པོ་ག་འདྲ་ཡིན་ན་ཡང་དོན་དག་བྱེད་དུས་སྡུག་བསྔལ་གྱི་གཞན་དབང་ཡིན་པའི་ཉམ་ཐག་རེད། གང་ག་ཉམ་ཐག་རེད། ཉམ་ཐག་ཡིན་པའི་སེམས་ཅན་ཐམས་ཅད་སྙིང་རེ་རྗེ་བསམ། 23་ནང་ལ་བསམ་པ་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་གསུམ་ཡོད་རེད་གསུངས་པ་རེད། བྱང་ཆུབ་སེམས་བསྒོམ་པ་ལ་སྨོན་པ་བྱང་ཆུབ་སེམས། བདག་གཞན་མཉམ་པའི་བྱང་ཆུབ་སེམས། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་གསུམ་ཡོད་གསུངས་པ་རེད། དེ་ནས་ད་མཚམས་སྦྱོར་བདེ་བ་རེད། སྙིང་རྗེ། བྱམས་པ་སྙིང་རྗེ་སྒོམ་དུས་སེམས་ཅན་ཐམས་ཅད་བདེ་བ་ཡོད་པ་ངེས་ཤེས། སྡུག་བསྔལ་མེད་པ་ངེས་ཤེས་བསམ་ཡོད་རེད། ད་དེའི་ཐབས་ལ་བསམ་བློ་གཏོང་དགོས་ཡོད་རེད། སེམས་ཅན་ཐམས་ཅད་བདེ་བ་ཡོད་པ་དང་སྡུག་བསྔལ་མེད་པ་ག་འདྲ་བྱེད་དགོས་ཀྱི་འདུག་བསམ་དུས། སུས་བྱེད་དགོས་ཀྱི་འདུག་བསམ་བློ་འཁོར་གྱི་ཡོད་རེད། ད་འཇིག་རྟེན་པའི་དཔོན་པོ་འདྲ་བོ། ལྷ་ཡི་རྒྱལ་པོ་ཚངས་པ་སེང་གེ་འདྲ་བོ་དེ་ཚོས་བྱེད་ཐུབ་ཡོད་མ་རེད། ནང་པ་གི་དེ་ནས་ཞེ་དྲག་མཐོན་པོ་ཡིན་པའི་ཉན་ཐོས་དགྲ་བཅོམ་པ་སེང་གེ་དེ་ཚོ་ཡོང་གི་ཡོད་རེད་དེ། དེ་ཚོ་གཞན་ལ་བྱེད་ཐུབ་མ་རེད། བྱེད་འདོད་པ་ཡོད་མ་རེད་ལ་ནུས་པ་ཡོད་མ་རེད། ད་གཞན་ལ་སུས་བྱེད་ཐུབ་ཀྱི་རེད་ཟེར་ན་རྫོགས་པའི་སངས་རྒྱས་བྱེད་ཐུབ་ཀྱི་རེད། རྫོགས་པའི་སངས་རྒྱས་གཞན་ལ་དཔེ་ཚད་མེད་པ་བྱེད་ཐུབ་ཀྱི་ཡོད་རེད། བྱས་ཙང་སེམས་ཅན་གཞན་གྱི་དོན་དག་ལ་སེམས་ཅན་རྣམས་བདེ་བ་ཡོད་པ། སྡུག་བསྔལ་མེད་པ་བྱེད་ཡ། སེམས་ཅན་གང་གར་སེམས་ཅན་གང་ག་བདེ་བ་ཡོད་པ་དང་སྡུག་བསྔལ་མེད་པ་བྱེད་པ་ཡི་ཐབས་ཤེས་དེ་སངས་རྒྱས་ཐོབ་དགོས་ཀྱི་འདུག་བསམ་ནས། དམིགས་ཡུལ་དེ་སེམས་ཅན་གྱི་དོན་དག་རེད། དེའི་ལག་ཆ་དེ་ལ་སངས་རྒྱས་ཐོབ་དགོས་ཀྱི་འདུག་བསམ་དགོས་ཀྱི་རེད། བྱས་ཙང་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པ་ཐོབ་པ་བྱེད་དགོས་ཀྱི་འདུག་བསམ་པ་དེ་ལ་བྱང་ཆུབ་སེམས་ཟེར་རེད། སྨོན་པ་བྱང་ཆུབ་སེམས། སེམས་ཅན་དེ་མེད་ན།